མ་སྐུ་ཁམས་བཟང་། དེ་ནི་ང་ཚོ་མིག་དང་རྣ་བ་ལྷན་ཚོགས་ཀྱི་གནས་ཚུལ་ལེའུ་10པ་དེ་ངས་རྣམ་པ་ཚོ་ནང་། ཨ་ནི་ད་ནངས་ཞོགས་པ་ཅིག་ཞུ་དགོས་དྲན་སོང་། ཡིན་ན་དུས་ཚོད་རག་མ་སོང་། ད་ད་ལྟ་ང་ཞོགས་པ་གི་ལས་ཀ་ཚང་མ་ཚར། ཉིན་གུང་གི་ལས་ཀ་ཚང་མ་ཚར། ད་དགོང་དྲོ་གི་ད་དུས་ཚོད་ནང་ཅིག་འདུག་ཅེས་སླེབས། འོ་ད་ག་ལ་དུས་ཚོད་ལྷོད་ལྷོད་འདྲ་བོ་ཅིག་རག་ཡག་གི་མཚམས་སུ་སླེབས་སོང་། དེ་འདྲ་སོང་ཙང་དེ་ནི་ད་རིང་འདིའི་ཐོག་བཅར་རྣམ་པ་ཚོ་ནི་མིག་དང་རྣ་བ་ལྷན་ཚོགས་ཀྱི་གནས་ཚུལ་ལེའུ་10པ་འདུག་ཅེས་ཅིག་ཞུ་འདོད་བྱུང་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་མིག་དང་རྣ་བ་ལྷན་ཚོགས་ཀྱི་གནས་ཚུལ་ལེའུ་10པ་དེ་ནང་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ཁ་སང་ལེའུ་8པ་དང་9པ་དང་དེ་ཚོ་དང་འབྲེལ་བའི་འཕྲོས་བཤད་ཏོག་ཙམ་དང་། ཨ་ནི་དེའི་རྗེས་སུ་ནི་ཡ། ད་ལྟ་ང་ཚོའི་གི་བོད་མིའི་གི་སྤྱི་ཚོགས་ནང་ལོགས་གཡོ་འགུལ་ཇི་ལྟར་བྱུང་གི་ཡོད། འོ་དེ་ཚོ་ཁ་ཤས་ཅིག་འདུག་ཅེས་ཅིག་ཞུ་ན་དྲན་སོང་། ཡིན་ནའང་བརྗོད་བྱ་དེ་ཚོ་ཚང་མ་ཆེན་པོ་ཆེན་པོ་ན་ཆུང་ཆུང་ཆགས་སོང་ཙང་དུས་ཚོད་ཐུང་ཐུང་ཅིག་ཚང་མ་ཞུ་ཡ་གི་འཇུག་དུས་ཞུ་ཡ་དེ་དཀའ་ལས་ཁག་པོ་འདུག་ད་ཐོག་མར་ག་རེ་ཞུ་འདོད་བྱུང་སོང་ཟེར་ཡ། ད་དེ་ཉིན་ཀ་ངས་ག་རེ་ད་ལེའུ་8པ་དེ་ག་རེ་ཞུ་བ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་ཅེས་པའི་གི་ཐ་སྙད་དེ་ག་འདྲ་ཡིན་པ་འདུག་ཅེས་རྣམ་པ་ཚོ་ནང་ངོ་སྤྲོད་བྱས་ཤག་གཉིས་པ་ཁ་སང་ངས་ཨ་ནི་བོད་རིགས་ཟེར་བ་དེ་གོ་བ་ག་འདྲ་ཅིག་ལེན་དགོས་ཡོད་འདུག་ཅེས་ཞུ་བ་རེད། དེ་ཞུ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནང་ད་ག་རེ་རེད་ཟེར་ན། ང་ཚོ་ཤར་ཕྱོགས་ཨེ་ཤི་ཡ་གི་སོག་པོ་དང་རྒྱ་རིགས་དང་ཐའི་དང་ད་དེ་ཚང་མ་དེ་མི་རིགས་ཀྱི་འབྱུང་ཁུངས་དེ་ག་རེ་རེད་ཤག་ཟེར་བ་ཡིན་ན། དེ་ཚང་མ་འབྱུང་རྩ་དེ་ང་ཚོ་བོད་ནས་མར་ཆད་འཇོག་རེད་ཤག་ད་དེ་ཆད་ཀྱི་ད་ང་ཚོ་ཁུངས་སྐྱེལ་དཔང་རྟགས་ནང་བྱས་པ་ཡིན་ན་ཁ་ཤས་ཅིག་རྙེད་ཀྱི་རེད་ཟེར། ད་ཁུངས་སྐྱེལ་དཔང་རྟགས་གཅིག་ག་རེ་རྙེད་ཡོད་རེད་ཟེར། ང་ཚོ་སྐད་བརྡ་རིག་པའི་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ཁོང་ཚོ་ཚང་མའི་གི་སྐད་རིགས་ནང་ལ་ང་ཚོ་བོད་ཀྱི་བོད་ཚིག་10 15 20 30 40་མེད་མཁན་ཡོད་མ་རེད་ཟེར། ད་བོད་ཚིག་དེ་ཡང་ཨ་ནི་སྒྲ་འདྲ་བོ་ཙམ་མ་ཡིན་པ་བྱས་ན་ག་རེ་ཟེར་ན་སྒྲ་དོན་གཉིས་ཀ་མཚུངས་པའི་གི་དེ་འདྲ་གི་ད་ཚང་མ་ནང་ལ་རྙེད་ཡོད་རེད་ཟེར། རྒྱུ་མཚན་གཅིག་དེ་ཞུས་པ་རེད། རྒྱུ་མཚན་གཉིས་པ་གཅིག་དེ་ག་རེ་ཞུ་ཡ་ཡོད་རེད་ཟེར་བ་ཡིན་ན། རིགས་རྫས་ཀྱི་ཐོག་ནས་བརྟག་དཔྱད་བྱས་པ་ཡིན་ན། ཨ་ནི་དེ་ཚོ་ཚང་མའི་གི་རིགས་རྫས་ཀྱི་ནང་ལོགས་ལ་ག་རེ་ཡོད་འདི་རེད་ཟེར་བ་ཡིན་ན། ཨ་ནི་ང་ཚོའི་གི་བོད་ཀྱི་རིགས་རྫས་ཀྱི་ཨ་ནི་ཅིག་ད་ནུས་པ་ཐོན་གྱི་ཡོད་པ་དེ་ད་གསལ་པོ་ཅིག་ཆགས་འདི་ཡོད་རེད། ད་རྒྱུ་མཚན་གསུམ་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ད་མི་ཡི་གི་རུས་པ་ཅིག་ཡོད་ར། མི་ཡི་གི་རྒྱུ་རྡོར། ད་མི་ཡི་གི་རུས་པ་ལོ་ཆེ་ཤོས་དེ་ག་པར་རྙེད་ཀྱི་ཡོད་ཟེར་ན། ང་ཚོ་བོད་ཀྱི་ས་ཐོག་རྙེད་ཀྱི་ཡོད་མ་རེད། ས་ཆ་གཞན་དག་གི་ཐོག་རྙེད་ཀྱི་ཡོད་མ་རེད། ད་ས་ཆ་གཞན་དག་ཨེ་ཤི་ཡ་གི་ཐོག་ན་ང་ཚོ་རུས་པ་ལོ་ཆེ་ཤོས་དེ་ཚོ་ང་ཚོ་བོད་ཀྱི་ཐོག་རྙེད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྒྱུ་མཚན་དེ་གསུམ་ལ་བརྟེན་ནས་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ཨེ་ཤི་ཡ་གི་ནང་ལོགས་ཀྱི་ཤར་གླིང་གི་ནང་ལོགས་ཀྱི་ད་སོག་པོ་ཡིན་ནའང་འདྲ། རྒྱ་མི་རིགས་ཡིན་ནའང་འདྲ། འཇར་པན་མི་རིགས་ཡིན་ནའང་འདྲ། ད་དེ་ནང་ཚོ་ཡོད་རེད། ད་ཐའི་ལེན་ནང་དང་དེ་ཉིད་ལ་ད་མ་ག་ཝེ་ནམ་ནང་དང་ད་དེ་ཚོ་མང་པོ་ཡོད། ད་དེ་འབར་མ་ནང་དེ་ཚང་མ་དེ་ང་ཚོ་ཚང་མ་འབྱུང་ཁུངས་དེ་ག་རེ་རེད་ཤག་ཟེར། བོད་ནས་རེད་ཤག་ཟེར། རྩའི་གི་མཐའ་གཏུགས་ནས་ཡར་བསྟན་འགྲོ་བ་ཡིན་ན། ང་ཚོ་ཚང་མའི་གི་མེས་པོ་གི་འབྱུང་ཁུངས་དེ་ག་པར་ཆགས་ཟེར། ཨ་ཕི་རི་ཀ་ནས་ཆགས་ཟེར་ཚན་རིག་པ་དེ་ཚོ་འདུག་ཅེས་ཁུངས་སྐྱེལ་བྱས་ཡོད། ཁུངས་སྐྱེལ་བྱེད་སྟངས་དེ་ཡང་ད་ལྟ་གོང་དུ་ངས་ཞུས་པའི་གི་རྒྱུ་མཚན་དེ་གསུམ་གྱི་ཐོག་ནས་ཁུངས་སྐྱེལ་བྱས་ཡོད། དེ་གསུམ་དེ་ང་ཚོ་ནང་ཚང་བསྡད་ཡོད་རེད་ཟེར། ཚང་ཡོད་སོང་ཙང་ཨ་ནི་ང་ཚོ་ཤར་ཕྱོགས་ཨེ་ཤི་ཡ་གི་ཐོག་གི་མི་རིགས་ཚང་མ་ད་རྒྱ་དང་སོག་པོ་དང་ད་འཇར་པན་དང་ད་དེ་གི་ཚང་མ་དེ་ང་ཚོའི་གི་མི་རིགས་ཐོག་ནས་བོད་མི་རིགས་ཐོག་ནས་མར་ཆད་འོང་རྒྱུ་རེད་ཤག་ཁོ་ཚོ་ཚང་མ་ང་ཚོའི་གི་ཚ་བོ་དང་ཚ་མོ་དང་དེ་འདྲ་གི་ཆགས་འདུག་ཤག་ཟེར། ད་དེ་ཞུ་འདོད་བྱུང་། ད་དེ་ཞུ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ག་རེ་རེད་ཟེར་ན། ངས་རྣམ་པ་ཚོ་ནས་གལ་ཆེན་པོ་གཅིག་ཞུ་འདོད་བྱུང་སོང་། གལ་ཆེན་པོ་གཅིག་ཞུ་འདོད་ག་རེ་བྱུང་ཟེར་ན། ཁ་སང་ད་རེས་ང་ཚོ་ཨ་ནི་འཛམ་གླིང་སྒང་དར་ཁྱབ་ཆེན་པོ་ཞེ་པོ་ཅིག་AI་ལབ་ཡོད་རེད། ད་མིང་རིང་ཙམ་ལབ་པ་ཡིན་ན་Artificial Intelligence། ད་དེ་བོད་སྐད་ཀྱི་ཐོག་ནས་ཚུར་བསྒྱུར་བ་ཡིན་ན་ང་ཚོ་དེ་བསྒྱུར་གྱི་འདུག་ཨ། ད་མིས་བཟོས་རིག་ནུས་ཟེར་ན། མིས་བཟོས་རིག་སྟོབས་ཟེར་ན། ད་དེ་འདྲ་གི་ད་ང་ཚོ་ད་ལྟ་གི་དྲ་རྒྱ་གི་ཐོག་ནས་ང་ཚོ་སྐད་སྒྱུར་གྱི་སྡེ་ཚན་ཁ་ཤས་ཅིག་ཡོད་རེད་ད། དེ་ནང་ལོགས་གཅིག་དེ་ད་སྐད་གྲགས་ཆེ་ཤོས་ན་Microsoft Office་གི་ད་དེའི་ཐོག་ནས་སྒྲ་སྒྱུར་དེ་དང་། གཉིས་པ་ང་ཚོ་Google་གི་ཐོག་ནས་ཁོ་ཚོ་ད་ང་ཚོ་དྲ་རྒྱ་དང་འབྲེལ་ནས་ག་རེ་ལབ་དགོས་ཚོགས་པ་ཆེན་པོ་སྐད་གྲགས་ཆེན་པོ་དེ་འདྲ་རེད། དེ་ཚོས་གི་ད་སྡེ་ཚན་གཉིས་ཀྱི་ཐོག་ནས་བསྒྱུར་བྱ་རྒྱུ་དེ་སྐད་བྲིས་དུས་ནང་དེ་ག་རེ་ཟེར་ན་མིས་བཟོས་རིག་སྟོབས་ཟེར། མིས་བཟོས་རིག་ནུས་ཟེར་ན་འདུག་སེ་བྱས་ནས་བསྒྱུར་ཡོད། ད་དེ་ཚོ་བསྒྱུར་བྱ་རྒྱུ་དེ་བླུག་མཁན་སུ་རེད་ཟེར་ན། ང་རང་ཚོ་བོད་པ་དེ་ཚོས་ཡར་བླུག་བྱ་རྒྱུ་གི་ཐ་སྙད་ནང་ལོགས་བླུག་བྱ་རྒྱུ་དེ་སྐད་བྲིས་དེ་རེད་བསམ་གྱི་ཡོད་ཅེས་བྱས། ད་ཡིན་ནའང་དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ག་རེ་བཤད་ཀྱི་འདུག་ཟེར་ན། ཁོང་ཚོས་མིས་བཟོས་རིག་ནུས་དང་ང་གཉིས་གཉིས་རྩོད་ཐུབ་པ་རེད་ད། མིས་བཟོས་རིག་ནུས་དང་ང་གཉིས་གཉིས་རྩོད་ག་རེ་ཐུབ་པ་རེད་ཟེར་ན། ཁོས་ག་རེ་བཤད་ཀྱི་ཡོད་རེད། ད་མིས་བཟོས་རིག་ནུས་ཀྱིས། ད་ང་ཚོ་བོད་དེ་མི་རིགས་སྣ་མང་འདྲེས་འཇོག་རྒྱ་ཡི་གི་ད་དེ་ཡོད་འཇོག་རིགས་རྫས་ཡོད་འཇོག་སོག་པོའི་གི་རིགས་རྫས་ཡོད་འཇོག་མདོར་ན་ཁོས་ག་རེ་བཤད་ཡོད་ཟེར་ན། ཤར་ཕྱོགས་ཨེ་ཤི་ཡ་དང་ལྷོ་ཕྱོགས་ཨེ་ཤི་ཡ་གི་རིགས་རྫས་ཀྱི་ནུས་པ་ཐོན་བཞག་འཇོག་གི་བོད་མི་རིགས་ཟེར་བ་དེ་ཤུགས་ཆག་འཇོག་ཡིན་པ་ད་འདུག་སེ་འགྲེལ་བཤད་བྱེད་ཀྱི་འདུག་ཟེར། མིས་བཟོས་རིག་ནུས། དེ་ལྟ་བུའི་གི་མིས་བཟོས་རིག་ནུས་ཀྱི་དེ་འདྲ་གི་འགྲེལ་བཤད་བརྗོད་འདུག་མཁན་ཁོས་གོ་བ་འདྲ་བ་རེད་ཟེར། དེ་འདྲ་ག་པར་ལབ་པ་རེད་ཟེར། ད་དེ་ག་རེ་བྱས་ཟེར་ན། ཁོ་ཚོ་གཞན་པ་དེ་ཚོ་ད་ཚན་རིག་པ་རྫུན་མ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 ་འདོན་འདུག་བྱས་ནས་ཨ་ནི་འདྲ་མི་འདྲ་བླུགས་འདུག་འདུག་ད་མིས་བཟོས་རིག་ནུས་ཟེར་ན་འདྲ། གློག་ཀླད་ཟེར་ན་འདྲ། དེ་ག་རེ་བྱས་པ་རེད། ད་སྔ་མ་ལས་ད་མིས་བཟོས་རིག་ནུས་ཟེར་གི་ད་ལྟ་ང་ཚོ་Artificial Intelligence ཟེར་གྱི་འདུག་དེ་ཡིན་ན་ག་རེ་བྱས་ཡོད་ཟེར་ན། ཁོ་རང་རང་གི་ཐོག་ནས་མར་ནན་བསྡད་ཡ་དང་ད་དེ་ཚོ་ཕྱོགས་སྒྲིག་བྱས་འདུག་ཟེར་ལབ་ཡོད་ར། ད་དེ་ནི། ད་དེ་ནི་ང་ཚོ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་ཁོ་ལ་ཕར་རྩོད་པ་བྱས་པ་ཡིན་ན། དེ་ནི་ཁོ་ནི་ཁུངས་སྐྱེལ་དཔང་རྟགས་བསྟན་ཡིན་ཟེར་ན། བསྟན་མེད་སོང་ན་དེ་ནི་ཁྱོད་གུང་རྟགས་ལབ་འདུག་ཁོས་གུང་རྟགས་ཐུག་ད་ཞུ་གི་འདུག་ད་གང་ལྟར་Artificial Intelligence ག་རེ་བྱེད་ཡ་རེད་ཟེར་བ་ཡིན། མིས་བཟོས་རིག་ནུས་ཀྱིས་ད་ངས་དེའི་ཐོག་ནས་ཁོ་དང་རྩོད་བྱས་པ་རྩོད་བྱས་རེད། ཁོས་ང་ལ་གུང་རྟགས་ཟེར། ད་དེ་འདྲས་ཁོ་ཤེས་མ་སོང་ཟེར། ཁོ་ཧ་གོ་མ་སོང་ཟེར། ཁོས་གཞན་དག་གི་ཐོག་འདུག་ལབ་ཡིན་ཟེར། ཁོ་འདུག་སེ་འགྲེལ་བཤད་རྒྱག་གི་འདུག་ཁོས་ང་ལ། གང་ལྟར་ཀྱང་ད་དེའི་བརྒྱུད་རིམ་གྱི་ཁྲོད་དུ་རྣམ་པ་ཚོ་གི་སེམས་ཉར་དགོས་ཡ་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར། ང་ཚོ་བོད་པ་དེ་ཚོས་ག་རེ་ཡོད་རེད་ཟེར་བ་ཡིན་ན། གློག་ཀླད་དེ་གས་ཡོངས་སུ་རྫོགས་པ་འདི་Artificial Intelligence ཡིན་ན་འདྲ། དེ་ཁྱོན་ནང་ལོགས་ནས་ང་ཚོ་ཀམ་པུ་ཊར་ཡིན་ན་འདྲ། དེ་ཚོ་ཚང་མ་ནང་ལོགས་ནས་ང་ཚོ་ཕར་སློབ་དགོས་ཀྱི་རེད། ད་ཁོ་ནང་ཡག་པོ་ཅིག་སློབ་ན་ང་ཚོ་སྤུ་གུ་ཆུང་ཆུང་ཅིག་དང་གཅིག་པ་རེད། ཁོ་ཚོ་ད་ལྟ་སྤུ་གུ་ཆུང་ཆུང་ཅིག་ཕར་ཡག་པོ་ཅིག་སློབ་ན་ཁྱེད་ཡག་བྱས་ཡོང་འདུག་ཨ། སྤུ་གུ་དེ་ནང་སྡུག་པ་ཅིག་སློབ་པ་ཡིན་ན་སྤུ་གུ་དེ་ཨ་ནི་སྡུག་པ་ཅིག་བྱས་ནས་ཆགས་འགྲོ་གི་འདུག་དེ་ཆགས་ན་ཡིན་གི་ད་ལྟ་ང་ཚོ་དྲ་རྒྱའི་གི་ཐོག་ནས་ཨ་ནི་གལ་ཆེ་ཤོས་ཅིག་ག་རེ་ཆགས་ཀྱི་ཡོད་ཟེར། དེ་ལ་གནས་ཚུལ་ལོག་པ་ཅིག་བླུགས་པ་ཡིན་ན་ཁོ་གནས་ཚུལ་ལོག་པའི་གི་ཐོག་ནས་འགྲེལ་བཤད་རྒྱག་ནི་ཅིག་དང་། གནས་ཚུལ་ཡང་དག་པ་ཅིག་བླུགས་པ་ཡིན་ན་གནས་ཚུལ་ཡང་དག་པའི་གི་ཐོག་ནས་འགྲེལ་བཤད་རྒྱག་ནི་ཅིག་དང་། ད་དེ་ནང་ལོགས་ནས་ཁོ་ཚོས་ངས་ཁོ་ཚོར་སྐད་ཆ་དྲིས་རེད། ཁྱོད་རང་ཚོ་ད་Artificial Intelligence ཁྱོད་འདོད་པའི་གི་རྗེས་སུ་འགྲོ་གི་ཡོད་དང་གནས་ལུགས་ཀྱི་རྗེས་སུ་འགྲོ་གི་ཡོད་ཟེར་དྲི་བ་དྲིས་དུས། ཁོ་གནས་ལུགས་ཀྱི་རྗེས་སུ་འགྲོ་གི་ཡོད་ཟེར་འདུག་ཟེར་ནས་བརྗོད་ཀྱི་འདུག་གནས་ལུགས་ཀྱི་རྗེས་སུ་འགྲོ་གི་ཡོད་པ་ཡིན་ན་ང་ཚོས་དངོས་ཡོད་ཀྱི་གནས་ཚུལ་གང་ཡིན་པ་ཚང་མ་དེ་དེའི་ཐོག་ནས་སྤུངས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། དེའི་ཐོག་ནས་སྤུངས་ཐུབ་པ་ཡིན་ན་མ་འོངས་པ་ནང་དེ་ནི་ང་ཚོས་ད་སོ་སོ་སོ་གི་གནད་དོན་ག་རེ། སྒེར་གྱི་གནད་དོན་ཡིན་ན་འདྲ། སྤྱི་ཚོགས་ཀྱི་གནད་དོན་ཡིན་ན་འདྲ། ང་ཚོ་བོད་ནང་ཡིན་ན་བོད་ཀྱི་གནད་དོན་ཡིན་ན་འདྲ། དེ་ཚོ་ཚང་མ་དེ་ཁུལ་གྱི་ཐོག་ནས་ཕར་ཡང་དག་པ་ཅིག་དང་རྣམ་པར་དག་པ་ཅིག་དང་། ཨ་ནི་དེའི་ཐོག་ནས་ཁུངས་སྐྱེལ་དང་དཔང་རྟགས་རྒྱུ་མཚན་ཡོད་པའི་ཐོག་ནས་ཕར་བླུགས་ཕར་བཤད་ཐུབ་པ་ཡིན་ན། ཨ་ནི་དཔང་རྟགས་དེ་ཚོ་ག་ཚོད་བཙལ་བ་ཡིན་ན། བཙལ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ནས་ཁོ་ལ་སྐད་ཆ་དྲིས་དུས་འཛམ་གླིང་གི་ཤར་ནུབ་མི་རིགས་ག་འདྲ་ཅིག་གིས་ད་ང་ཚོ་བོད་དང་སྐད་ཆ་དྲིས་ཁོ་ཚོ་ནི་ཁོས་ནི་སྣང་དག་ཅིག་རྒྱག་གི་རེད་ཟེར། ད་དེ་རྒྱག་གི་ཡོད་པ་དེ་ང་རང་ཚོ་ཧ་གོ་ཐུབ་ཀྱི་རེད་ཟེར། རྣམ་པ་ཚོ་ལྟ་བ་ཡིན་ན། དེ་འདྲའི་སོང་ཙང་Artificial Intelligence གི་བརྒྱུད་རིམ་གྱི་དེའི་ཁྲོད་དུ་ནང་ལོགས་ད་ལྟ་ང་ཚོ་ག་རེ་བྱེད་དགོས་རེད་ཟེར། ང་ཚོ་བོད་རིགས་དེ་ཚོ་དེའི་ཐོག་ནས་ཤུགས་རྒྱག་དགོས་ཀྱི་རེད། ད་དེ་ཤུགས་རྒྱག་དགོས་ཟེར་ན་ང་ཚོ་མཉམ་རུབ་བྱས་ནས་དེ་འདྲ་བྱེད་གལ་ཡོད་མ་རེད། ང་ཚོ་མི་སོ་སོ་སོ་ནས་ཁ་སང་ད་རེས་ཚང་མ་གི་དྲ་རྒྱའི་གི་དུས་རབས་དྲ་རྒྱའི་གི་ནང་ལོགས་འཛུལ་ཡོད་རེད། ཨ་ནི་ད་ལྟ་ག་རེ་AI་དང་མཉམ་དུ་ནས་སྐད་ཆ་བཤད། AI་ནང་ལོགས་ནས་གནས་ཚུལ་མཁོ་སྤྲོད་བྱས། སོ་སོའི་གི་སོ་སོ་སྒེར་གྱི་གནས་ཚུལ་ཡིན་ན་འདྲ། ཡུལ་ལུང་གི་གནས་ཚུལ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ཚང་མ་དེ་རྫུན་མ་བཤད་པ་བྱས་ཡང་དག་པ་ཅིག་གི་ཐོག་ནས་ཕར་བླུག་ཐབས་བྱས་པ་ཡིན་ན། ཨ་ནི་ཁོས་རྗེས་མ་མ་འོངས་པ་རང་ཕར་གཞན་དང་གཞན་དག་འགྲེལ་བཤད་བྱེད་པའི་སྐབས་སུ་ད་ག་རང་རེད། དེ་དུས་ནི་ང་རང་ཚོ་མི་འགྲོ་དགོས་ཀྱི་ཡོད་མ་རེད། ཁོ་རང་འཕྲུལ་ཆས་རང་གིས་འགྲེལ་བཤད་བྱེད་འགྲོ་གི་རེད་ཟེར། ད་འདི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ནས་ད་ག་རེ་རེད་ཟེར་བ་ཡིན་ན། ང་རང་བོད་པ་ཚོ་གི་ཡིན་ན་ཆ་ཤས་མང་ཙམ་ལེན་དགོས། ཚང་མས་དེའི་ཐོག་ནས་ཨ་ནི་བསམ་བཏང་དགོས། ད་དེ་གལ་ཆེན་པོ་ཡོད་རེད་ཟེར། བོད་དོན་གྱི་ཐོག་ནས་ཡིན་ན། ཨ་ནི་ཅི་ཡུལ་ལུང་གི་ཐོག་ནས་ཡིན་ན་ཡུལ་ལུང་གཅིག་པུའི་གི་ཚང་མ་གི་འདུག་སེ་བྱས་ནས་ཤུགས་རྒྱག་པ་དེ་གལ་ཆེན་པོ་ཆགས་ཡོད་རེད། ད་ནང་ཚན་གྱི་ཐོག་ནས་ཡིན་ན་ནང་ཚན་གཅིག་པ་ཚང་མས་འདུག་སེ་བྱས་ནས་སོ་སོའི་གི་ནང་ཚན་དེ་གི་ཨ་ནི་ལོ་རྒྱུས་དང་གནས་ལུགས་དང་ད་ག་རེ་ཡིན་ན་ཐོན་ཁུངས་དང་ག་རེ་ཡིན་ན་དངོས་ཡོད་ཀྱི་གནས་ཚུལ་དེ་དེ་ཨ་ནི་ག་ལོག་གི་མིས་བཟོས་རིག་ནུས་ཀྱི་ཐོག་ནས་སྤུངས་ཐབས་བྱེད་ཡ་དེ་ཨ་ནི་སོ་སོའི་གི་དུས་རབས་21་པའི་ནང་ལོགས་ནས་ང་ཚོ་ལས་འགན་དེ་གསར་པ་ཅིག་སླེབས་པ་རེད། དེ་ཚང་མས་ཤུགས་རྒྱག་དགོས་ཀྱི་རེད་བསམ། འོ་དེ་ངའི་བསམ་ཚུལ་ཡིན། ག་རེ་ཟེར་ན་དེའི་ཐོག་ནས་ཅི་ཡང་དག་པ་ཅིག་ལབ་ཐུབ་པ་ཡིན་ན་ཁོ་ཡང་དག་པ་བཤད། ལོག་པ་ཅིག་ལབ་ཐུབ་པ་ཡིན་ན་ལོག་པ་ཅིག་འགྲོ་གི་རེད། དེ་ག་རེ་ཟེར་ན་ད་ལྟ་སྤུ་གུ་ཆུང་ཆུང་ཅིག་དང་གཅིག་པ་རེད་ཟེར། ད་ལྟ་གོང་དུ་ཞུས་ཟིན་པ་ཡིན། རྣམ་པ་ཚོ་ནི། རྣམ་པ་ཚོ་གིས་ད་ག་རང་གི་ད་ལྟ་དུས་རབས་21་པའི་ནང་ཞིབ་ཞིབ་འགྲེལ་བཤད་རྒྱག་དགོས་གལ་ཡོད་མ་རེད། ཧ་གོ་གི་རེད་བསམ་གི། ཡིན་ནའང་ཁ་ཤས་ཀྱིས་ཡང་དུས་སུ་ལྟ་བ་ཡིན་ན་ཞེ་དྲག་གི་གནས་སྟངས་དེ་འདྲ་འདུག་ཨ། དེ་བྱས། ད་དེའི་བརྒྱུད་རིམ་ཁྲོད་དུ་ནི་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོས་དེ་ཚོའི་གི་ཐོག་ནས་ཤུགས་རྒྱག་དགོས་ཀྱི་འདུག་ཨ་ནི་ད་ལྟ་གོང་དུ་ནི་ང་ཚོས་མིས་བཟོས་རིག་ནུས་ཟེར་གི་ཐ་སྙད་དེ་གཅིག་པུ་དུ་བྱས་པ་ཡིན་ན། ད་ལྟ་Artificial Intelligence ཟེར་གི་AI་ཟེར། ཐ་སྙད་དེ་གཅིག་པུ་གི་ཐོག་བྱས་པ་ཡིན་ན། ང་ཚོ་བོད་པ་རེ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 ་བཤད་ནས་ད་སྒྲ་མ་མཐུན་ཡ་ཞེ་དྲག་གི་དཔེ་མགོ་རྙོག་ཚ་པོ་གི་འདུག་ཟེར་བྱས་གནད་དོན་ཆགས་ཀྱི་འདུག་དེ་སྐད་བྲིས་ཏེ་མ་ཆགས་ཀྱི་ཆེད་དུ་ནི་ག་རེ་བྱེད་དགོས་ཟེར། ངས་ལོ་མང་པོའི་གི་སྔོན་ནང་ལོགས་ལ་བསམ་ཚུལ་བཏོན་པ་ཡིན། ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། ད་ཁ་སང་དེ་རིང་ང་ཚོ་ཨ་མི་རི་ཀ་གི་ང་ཚོ་ནང་བོད་ཀྱི་མིང་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་པེ་ཤ་ཅིག་སྤྲད་ཀྱི་འདུག་པེ་ཤ་དེ་ག་རེ་བྱས་ཡོད་ཟེར་ན། མ་ཟ་མ་འཐུང་གཅིན་སྐྱག་པ་རྐྱང་རྐྱང་བཟོ་མ་ཤེས། དེ་ག་པར་བཏང་དགོས་འདུག་ཟེར་ན། ནུས་པ་ཐོན་མཁན་ཅིག་ཕུགས་རྒྱང་རིང་པོ་ནུས་པ་ཐོན་མཁན་ཅིག་སྒང་བཏང་དགོས་ཀྱི་འདུག་ད་དེ་ག་རེ་བཏང་སྟངས་ག་འདྲས་བཏང་དགོས་ཀྱི་ཡོད་རེད་ཟེར་ན། ཨ་ནི་ང་ཚོ་སྒྲ་སྒྱུར་ལོ་ཙཱ་ཁང་ཐ་སྙད་དང་དེ་ཚོའི་གི་འབྲེལ་ཐོག་ནས་སྒྲ་སྒྱུར་ལོ་ཙཱ་ཁང་ཆེན་པོ་ཅིག་བཙུགས་དགོས་ཀྱི་འདུག་ད་སྒྲ་སྒྱུར་ལོ་ཙཱ་ཁང་ཅིག་བཙུགས་པ་ཡིན་ན། ད་ལྟ་ང་ཚོ་མཐུན་རྐྱེན་འཛོམས་འདུག་མི་ཆ་འཛོམས་འདུག་མི་ཆ་ག་པར་འཛོམས་འདུག་ཟེར་བ་ཡིན་ན། ད་ལྟ་ང་ཚོ་ད་ལྟའི་གི་ཆ་བྱས་པ་ཡིན་ན། ང་ཚོ་བོད་པའི་མི་རིགས་དེ་ཡང་རྒྱལ་ཁབ་མང་པོ་ཅིག་ནང་ཐོར་ཡོད་པ་སོང་ཙང་། རྒྱལ་ཁབ་མང་པོའི་གི་སྐད་བརྡ་ཅིག་ད་ལྟ་ང་ཚོ་ཤེས་ཀྱི་འདུག་ཟེར། ད་སྐད་རིགས་དེ་ཚོ་སྣ་ཚོགས་ཀྱི་ཐོག་གི་ཨ་ནི་རིག་གཞུང་གཞན་དང་གཞན་དག་དེ་གས་ཚང་མ་དེ་རང་གི་རིག་གཞུང་གི་ཐོག་ནས་སྤོང་མཁན་དེ་སོ་སོས་སྤོང་དགོས་རེད་མ་གཏོགས་གཞན་སུ་གང་སྤོང་རོགས་བྱེད་ཀྱི་མ་རེད། སྔ་མ་གི་ང་ཚོའི་གི་མེས་པོ་གོང་མ་དེ་ཚོས་དཀའ་ལས་བརྒྱབ་ནས་གསེར་དང་དངུལ་དང་དེ་འདྲས་ཀྱི་མི་གི་འགྲོ་སོང་བཏང་པས་ད་ག་ལབ་དགོས་ཀྱི་དཀའ་སྡུག་ཆེན་པོའི་གི་ད་དེ་དུས་འདི་ཕར་ཚུར་ཨ་ནི་འགྲོ་འགྲུལ་བྱེད་ཡ་ད་དེ་གས་དེ་ད་དུས་སུ་ན་སྟབས་བདེ་པོ་ཡོད་མ་རེད། ཨ་ནི་གནམ་གྲུ་ཡོད་མ་རེད། མོ་ཊ་ཡོད་མ་རེད། དེ་ནི་ན་གོམ་པ་བརྒྱབ་ནས་ཨ་ནི་ཅི་གནས་འཇིགས་སུ་འགྲོ་བ་དང་འགྲོ་ཁག་པོ་དེ་གས་དེ་དེ་འགྲོ་ནས་དངོས་གནས་དྲང་གནས་རིག་གཞུང་མང་པོ་ཅིག་ནང་འདྲེན་བྱས་འདུག་ཨ་ཟེར། མི་རབས་རྒན་པ་དེ་ཚོས། མི་རབས་རྒན་པ་ཟེར་ཉེ་ཆར་གྱི་ཉེ་རབས་ཀྱི་ང་ཚོ་ཞབས་འདྲེན་ཞུ་འདོད་མཁན་མི་རབས་དེ་གས་དེ་དེ་མ་རེད། སྔ་མ་སྔ་མ་ང་ཚོ་གི་ད་ག་ལབ་དགོས་ཆོས་རྒྱལ་དེ་ཚོའི་གི་དུས་རབས་དང་དེ་ཚོའི་སྐབས་ཀྱི་མི་དེ་ཚོས། དེའི་གི་བཀའ་དྲིན་ལ་བརྟེན་ནས་ལོ་ཙཱ་བ་དེ་དག་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་བོད་ཀྱི་ཨ་ནི་སྐད་རིགས་དེ་ཡང་ད་ལྟ་ང་ཚོ་ཏོག་ཙམ་ཉར་ཐུབ་ཡ་དེ་དེའི་བཀའ་དྲིན་རེད། བརྒྱ་ཆ་100་ཟེར་ཞུ་ན་འདི་ཧམ་པ་ཆགས་འགྲོ་ཡིན་ནའི་བརྒྱ་ཆ་60 70དེ་དེ་གི་འཇུ་འདོད་ཀྱི་ང་ཚོར་གི་འདུག་ས། དེ་འདྲའི་སོང་ཙང་ག་རེ་རེད་ཟེར་བ་ཡིན། དེ་ནི་ང་ཚོ་ཆོས་དང་རིག་གཞུང་མི་རིགས་དེ་ཚོ་ཚོའི་སྲུང་སྐྱོབ་སྤྲད་ཀྱི་ཡིན། མྱུར་སྐྱོབ་སྤྲད་ཀྱི་ཡིན། ཨ་ནི་དབུ་མའི་ནང་དུ་མང་པོ་ཅིག་གཏན་འབེབས་བྱས་ར་གཏན་འབེབས་བྱས་ཀྱི་འདི་ནི་དེ་རྫུན་མ་ཡིན་གྱི་མ་རེད་ཟེར། དངོས་གནས་ཡིན་གྱི་ཟེར། དངོས་གནས་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་སྐྱོབ་ཐབས་ཀྱི་ག་རེ་བྱེད་དགོས་ཀྱི་འདུག་ཟེར། སྒྲ་སྒྱུར་ལོ་ཙཱ་ཁང་གི་དེ་འདྲ་ཅིག་བཙུགས། ཨ་ནི་དེའི་ཐོག་ནང་ལོགས་ནས་ད་ལྟ་ང་ཚོ་སྐད་བཤད་མཁན་གྱི་དེ་ནི་ཅིག་རྒྱལ་ཁབ་འདྲ་མིན་སྣ་ཚོགས་ནང་ལ་གཞོན་སྐྱེས་མང་པོ་ཅིག་འདུག་གཞོན་སྐྱེས་སྟོང་ཕྲག་ཁ་ཤས་ཅིག་ནི་དེ་གི་ཚོད་ཀྱི་ལས་ཀ་ལས་བཅུག་ཨ་ནི་དེའི་ཐོག་ནས་ད་ང་ཚོ་བོད་ཀྱི་མིང་ཐོག་རག་བཞག་རྒྱུ་ཨ་མི་རི་ཀ་གི་བཏང་བཞག་རྒྱུ་གི་པེ་ཤ་དེ་གས་དེ་ཚོ་ལ་ཕར་གླ་ཆ་སྤྲད། ཨ་ནི་བོད་ཀྱི་རིག་གཞུང་རྒྱུན་འཛིན་བྱས་འདུག་བྱས་ན་ཡག་པོ་འདུག་ཨ་ལབ་པ་དེ། དེ་ངའི་བསམ་ཚུལ་དེ་ད་ལྟ་ཉིད་ཀྱི་ཆ་ནས་མ་རེད། སྔ་མ་ནས་ད་ཨ་མི་རི་ཀ་གི་པེ་ཤ་རག་གི་འདུག་ཟེར་གི་དེ་གང་ནོ་སྲིད་སྐྱོང་ཟུར་པ་ཟེར་ནས་མི་འདུག་བློ་བཟང་སེང་གེ་པ་རྒྱང་བསྒྲགས་གོ་བསྒྲགས་བྱས་ནས་ཁོ་པེ་ཤ་རག་ཟེར་སྐད་བརྗོད་འདུག་ག་ཁོ་པེ་ཤ་དེ་ཚོ་ཆུད་ཟོས་བཏང་མ་ཤེས་པ་བྱས་ནས་འདུག་སེ་བཏང་ཐུབ་ན་ཡག་པོ་འདུག་ཟེར་ང་བསམ་ཚུལ་མང་པོ་བཏོན་པ་རེད། དེ་ནི་ཡིན་ནའང་ང་ཚོ་ཞུ་མཁན་དེ་ཆུང་ཞུ་ཚ་དེ་ཆེ་འདུག་སེ་བྱས་ཡོང་མི་འདུག་ད་དེ་ཚོ་ཚང་མ་མ་གཏོང་གཅིན་དང་སྐྱག་པ་བཟོ་བྱ་རྒྱུ་རེད་མ་གཏོགས་གཞན་དོན་ཡང་ཡོང་རྒྱུ་གང་ཡང་མི་འདུག་ཨ་ལབ་པ་དེ། ད་ལྟ་ང་ཚོ་གཅིན་དང་སྐྱག་པ་རྐྱང་རྐྱང་བཟོ་བྱས་ན་ཨ་ནི་མ་འོངས་པ་གང་ཡང་ལྷག་ཡ་མེད་མཁན་ཆགས་ཀྱི་རེད། ཨ་མི་རི་ཀ་གི་ཨ་ནི་ཅིག་འགྲོ་སོང་བཏང་བྱ་རྒྱུ་དེ་གས་དེ་ད་ང་ཚོ་བག་མེད་ཆུད་ཟོས་ན་ཆགས་འགྲོ་གི་རེད། དེ་འདྲའི་སོང་ཙང་སྒྲ་སྒྱུར་ལོ་ཙཱ་ཁང་ཅིག་བཙུགས་དགོས་ཀྱི་འདུག་ཟེར། ད་དེའི་རྗེས་སུ་ནང་རེ་བ་ན་བྱས་ད་ནི་དེ་ཉིད་ཉེ་ཡིག་ཆ་ནི་ད་2021གང་ནང་ལོགས་ག་རེ་ཆགས་རེད་ཟེར་ན་དེ་ཉིད་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་ལ་བྱུང་མ་མྱོང་གི་ལྟས་ངན་དགུ་རྩ་དེ་འདྲ་ཅིག་སླེབས་པ་རེད། ལྟས་ངན་དགུ་རྩ་སླེབས་ཡོད་སོང་ཙང་ནི་དེའི་ནང་ལོགས་ལོ་ཁ་ཤས་ཅིག་ད་ནུས་པ་ཟེར་མཁན་མ་ཐོན་ད་འདུག་ཟེར། དེ་འདྲ་སོང་ཙང་ད་ལྟ་ང་ཚོ་ད་ལྟར་ཡིན་ན་ང་ཚོ་ཤི་དྲག་ཡོད་མ་རེད་ཟེར། ད་ལྟ་ད་སྔ་མ་དྲག་ན་ཤི་དྲག་ཡོད་མ་རེད་ཟེར། ད་འདུག་ཟེར་ནས་ག་ལབ་དགོས་ཀྱི་ད། ཤི་མ་དྲག་ན་སྔ་དྲག་ཡོད་མ་ལབ་སོང་། འདུག་ཟེར་ནས་ད་ལྟ་ཡིན་ན་ང་ཚོ་སྒྲ་སྒྱུར་ཁང་གི་དེ་འདྲའི་གི་སྡེ་ཚན་དེ་བཙུགས། དེ་སྐད་བྲིས་དུས་ནོ་གླ་ཆ་དང་དེ་སྐད་བྲིས་ཏེ་ད་ང་རང་ཚོ་བོད་མི་སྤྱི་ཡི་གི་མིང་ཐོག་རག་བཞག་རྒྱུ་ཨ་མི་རི་ཀ་ནས་རག་ན་འདྲ། ད་ཡུ་རོབ་རྒྱལ་ཁབ་ཁག་ནས་རག་ན་འདྲ། ཨེ་ཤི་ཡའི་རྒྱལ་ཁབ་ཁག་ནས་རག་ན་འདྲ། དེ་སྐད་གི་རག་བཞག་རྒྱུ་འགྲོ་སོང་དེ་ཡི་ནང་ལོགས་ལ་བརྒྱ་ཆ་ག་ལ་གང་ཚང་ཅིག་ད་ལྟ་དེ་རིག་གཞུང་གི་ཐོག་ནས་རིག་གཞུང་ཉར་ཚགས་བྱེད་ཡ། རིག་གཞུང་ནང་འདྲེན་བྱེད་ཡ། རིག་གཞུང་ཡར་རྒྱས་བཏང་ཡ། མ་འོངས་པ་ནང་ལོགས་ནས་ག་རེ་ཟེར་ན། དེ་ཉིད་མི་གཅིག་པུ་མ་ཡིན་པར་འཕྲུལ་ལས་ཀྱི་ཐོག་ནས་རིག་གཞུང་རྒྱུན་འཛིན་བྱེད་ཡ་གི་དུས་རབས་དེ་ཡི་གི་ནང་ལོགས་ཨ་ནི་འཕྲུལ་ལས་ཀྱི་ཐོག་ནས་ཡིན་ན་ང་ཚོའི་རིག་གཞུང་དེ་ཚོ་ཚང་མ་ཕར་སྤུངས་ཐུབ་ཡ་དང་དེ་སྐད་ཀྱི་གྲས་དེ་ནས་ཤུགས་རྒྱག་དགོས་ཀྱི་འདུག་ཟེར། དེ་བྱས་ཐུབ་ན་ཡག་པོ་འདུག་ཟེར་དེ་རེད། ད་ཡིན་ན་ཡང་ག་རེ་རེད་ཟེར་ཡིན་ན་ང་ཚོ་ཡར་འདྲི་བྱེད་ས་ཟེར་མར་འདྲི་ན་མེད་སྐུ་བརྗོད་ཟེར་བ་ནང་ད་ནང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་དེ་ཚོ་ཅི་ད་ག་རེ་ལབ་དགོས་ཀྱི་རེད། ལབ་ན་ད་ཅི་ཕན་ཆད་རེད་བསམ་བསམ་སེམས་ནང་ལོགས་སེམས་ཤུགས་ཆག་འདུག་ཡིན་དེ་འདྲའི་གི་ད་སྐད་ཆ་བཤད་སྟངས་ལས་ཀ་ལས་སྟངས་ལས་འགུལ་སྤེལ་སྟངས་ལྟ་བ་ཁུར་སྟངས་དེ་ཚོ་ཚང་མ་ལྟ་བ་རེད། དེ་འདྲ་གི་ཅི་སེམས་ནང་ལོགས་ཚོར་བ་དེ་འདྲ་ཅིག་འཁོར་ཡོང་འདུག་ཨ། ད་མདོར་བསྡུས་ནས་ཕྱོགས་བསྡོམས་བརྗོད་ནས་མཐའ་མ་ནས་ཅིག་ལབ་པ་ཡིན་ན་ངས་རྣམ་པ་ཚོ་གི་དུས་ཚོད་སྤྲད་དེ་ང་དེ་ཚོ་ཚང་མ་གལ་ཆེན་པོ་དང་ཛ་དྲག་པོ་དང་དུས་ཚོད་སྤྲད་དེ་ང་ཚོ་ག་རེ་ཟེར་དགོས་ཀྱི། སྔ་མ་དྲག་ན། ག་ལོ་ཤི་མ་དྲག་ན་སྔ་དྲག་ཡོད་མ་རེད་ཟེར། དེ་རྣམ་པ་ཚོ་ནས་བསམ་ཚུལ་དེ་ཞུ་འདོད་ཡོད། དེ་ཉིད་རྣམ་པ་ཚོ་གི་གཟིགས་ཤིང་གཟིགས་ཤིང་གནང་ས་དེ། ད་ཡིན་ནའང་ག་རེ་བྱས་ཡོད་ཟེར་རྣམ་པ་ཚོ། ད་གི་འགོ་ཁྲིད་ཀྱི་ཡིན་ལབ་གི་འདུག་འགོ་ཁྲིད་སྟངས་དེ་ནི་དབྱངས་རྐྱང་རྐྱང་ཁྲིད། ཨ་ནི་སྡུག་ཚ་རྐྱང་རྐྱང་ཁྲིད་འདུག་སེ་བྱེད་ཀྱི་འདུག་མ་གཏོགས་འགོ་ཡག་པོ་ཅིག་ཁྲིད་ཡ་གི་ང་ཅི་ཡང་ཚོར་མ་སོང་ས་དེ་ཞུ་འདོད་བྱུང་། དེ་གཅིག་རེད། གཉིས་པ་གཅིག་དེ་ད་ག་རེ་རེད་ཟེར་ན་ད། འདིར་མཇུག་སྒྲིལ་མཚམས་བཞག་ཞེ་ན་ད་བཤད་ཡ་དེ་མང་དྲགས་སོང་ན་ཡང་རྣམ་པ་ཚོ་ལྟ་ཡ་ནི་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་རྗེས་མའི་གི་ལེ་ཚན་ནང་ལ་རྣམ་པ་ཚོ་ནང་ཨ་ནི་གལ་ཆེ་གི་ད་རྒྱུ་མཚན་དེ་ཚོ་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ཚང་མར་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན།